ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ཁ་སང་ངས་ཉི་མ་གཉིས་སྔོན་ལ་ད་ལྟ་རྒྱ་གར་གཞུང་གི་RBI་ཁོ་རང་ཚོས་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཨ་ནི་ཏ་རིག་23། ད་དེ་རིང་ཆགས་ཀྱི་ཡོད་རེད་བ། དེ་རིང་ཕྱི་ཟླ་5་པའི་གི་ཚེས་23་ཆགས་ཀྱི་ཡོད་རེད། དེ་རིང་ནས་མར་བཟུང་ནས་ང་ཚོ་ཁོང་ཚོ་སྒོར་མོ་2000་དེ་འཇལ་ཡིན་ན་ག་རེ་བྱས་ནས་ཁོང་ཚོ་དེ་རིང་འགོ་བཙུགས་ཀྱི་ཡོད་རེད་ལབ་སོང་ར། ད་དེ་རིང་བར་དུ་ངས་ཁ་སང་ནས་གསར་འགྱུར་ལྟ་དེ་ར་ཅིག་གི་དམིགས་བསལ་གྱི་ད་ཨབ་ཌེ་ཊི་ཆེན་པོ་དེ་འདྲ་མི་འདུག་ར། ཡིན་ནའི་ལས་གནད་འགག་ཁ་ཤས་ཤིག་འདུག་ར། རྣམ་པ་ཚོ་མགོ་ཚོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བསྐྱར་དུ་ངས་ཞུས་པ་ཡིན་ན་ད་ལྟ་རྒྱ་གར་གཞུང་གི་RBI་ཁོ་རང་ཚོས་ཀྱི་ག་རེ་ལབ་ཀྱི་འདུག་ལབ་ན་སྒོར་མོ་2000་ལོ་དེ་ཁྲོམ་རའི་གི་ནང་ལོགས་ལ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད་ར། ཨ་ནི་འདི་ད་ལྟ་legal tender། legal tender་ལབ་པ་ཡིན་ན་ཅིག་གི་ཁྲོམ་རའི་གི་ནང་ལོགས་བེད་སྤྱོད་བཏང་འགྲིག་གི་ཡོད་རེད། ད་ལྟ་འགྲོ་གི་ཡོད་རེད། ད་ཨ་ནི་རིགས་གཅིག་རྣམ་པ་ཚོས་ཀྱི་ཡང་ཅིག་ཁ་ཤས་ཀྱིས་ལེན་མ་ལེན་བྱེད་ཀྱི་ཡོད་ས་རེད་བ། ང་ཚོའི་གི་ད་ལྟ་རྒྱ་གར་ནང་ལོགས་ལ་ལྟ་བ་ཡིན་ན་ཅིག་ཡང་རྫུན་མ་བཤད་མཁན་དང་དེ་ཚོ་མང་པོ་ཡོད། གོ་སྐབས་ལེན་མཁན་མང་པོ་ཡོད་རེད་བ། རྒྱ་གར་ནང་ལོགས་རྒྱ་གར་གི་ཁྲོམ་ར་ནང་ལོགས་ལ། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ད་ལྟ་འགྲོ་བསྡད་འདུག་ར། ཡིན་ནའི་ལས་ད་དེ་རིང་ནས་འགོ་བཙུགས་འདུག་ཏ་རིག་23་ནས་དེ་རིང་ནས་རྣམ་པ་ཚོ་པེ་ཤ་ཡོད་པ་ཡིན་ན་སྒོར་མོ་2000་ལོ་ཡོད་པ་ཡིན་ན་ཡར་བླུགས་བྱས་ཡར་བླུགས་ནས་འགྲིག་གི་ཡོད་རེད། སོ་སོ་བེང་གི་ཨེ་ཀའུན་ཊི་ནང་བླུགས་ནས་འགྲིག་གི་ཡོད་རེད། ཡང་མེད་ན་བརྗེས་ནས་འགྲིག་གི་འདུག་ར། རྣམ་པ་ཚོ་ཡང་ཅིག་ཁྱོད་རང་གལ་སྲིད་ཁྱོད་རང་བེང་ཨེ་ཀའུན་ཊི་ད་ལྟ་དེ་ལ་མེད་པ་ཡིན་ནའི་ཁྱོད་རང་བརྗེ་གི་ཁྱོད་རང་གི་ཐོབ་ཐང་འདུག་ཁྲི་2་བརྗེ་གི་ཐོབ་ཐང་འདུག་ར། ད་གལ་སྲིད་ཁྱོད་རང་བེང་ཨེ་ཀའུན་ཊི་ཡོད་པ་ཡིན་ན། ད་དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་དེ་ལ་ད་ལྟ་SBI་ཡོད་རེད། སི་ཊེ་ཊི་བེང་། དེ་རིང་ང་འདུག་ཁྱུག་ཙམ་SBI་ལ་སྐོར་ར་རྒྱག་གར་འགྲོ་དུས་སྐབས་སུ་ལ་ཁོ་རང་ཚོ་གི་བརྗེ་པོ་རྒྱག་དེ་གའི་ཌི་ལའིན་གཞིར་བཟུང་འགྲོ་གི་འདུག་སྟེ། ཡིན་ནའི་ལས་གལ་སྲིད་ཁྱོད་རང་ཌི་པོ་ཛིཊ་བྱས་ཡིན་ན་སྒོར་མོ་2000་ག་ཚོད་ཡོད་ནས་20 30 40 50 60་ག་ཚོད་ཡོད་ནས་ཁོང་ཚོ་གི་ཌི་པོ་ཛིཊ་བྱས་འདུག་རོ། ད་ཡིན་འདི་ཡང་ས་ཆ་ས་ཆ་ཡིན་སྲིད་པ་ར། ང་ཚོ་དེ་ལ་འདྲ་བོ་ཆ་བཞག་ན་དེ་འདྲ་བྱེད་ཀྱི་འདུག་ད་ལྟ་SBI་དང་པན་ཇབ་གཉིས་ཀའི་ནང་ལོགས་ལ་ཁོང་ཚོ་གི་སྤྱིར་བཏང་ལི་མིཊ་འདྲ་བོ་ཅིག་ཁྲི་2་བཟོས་འདུག་ཁྲི་2་ལས་མང་བ་སྟོང་ཕྲག་30 40་ག་ཚོད་བླུགས་ནས་ཌི་པོ་ཛིཊ་བྱས་ཏེ་ནམ་རྒྱུན་འདྲ་བོ་འགྲོ་གི་འདུག་རོ། ཡང་འོ་འདི་ངས་གསལ་བཤད་བྱེད་དགོས་བསམ་སོང་ར། འོ་འདི་བྱས། ཨ་ནི་ད་རིང་འདི་གལ་ཆེ་ཤོས་གཅིག་འདི་རེད་ཤག་ར། ང་ཚོའི་གི་ས་ཆ་ས་ཆ་སོ་སོ་ཡོད་ར། ང་ཚོ་འདྲ་བོ་དེ་ཆ་བཞག་སྦིར་དང་ཅོང་དར་འདྲ་བོ་ཆ་བཞག་པ་ཡིན་ན་སྒོར་མོ་2000་ལོ་ཁྱོད་གལ་སྲིད་ཁྱོད་ར་བླུག་ཡ་ཡིན་ན་སྔོན་མ་ཌི་པོ་ཛིཊ་བྱས་ན་དཔེ་དམིགས་བསལ་གྱི་ལི་མིཊ་འདྲ་བོ་མེད་ཨ། སྔོན་མ་ང་ཚོའི་གི་ད་ལྟ་སྟོང་ཕྲག་30 40 50་ག་ཚོད་བླུགས་ནས་འགྲིག་གི་ཡོད་ར། འདི་སོང་ཙང་གལ་སྲིད་ཁྱོད་ར་2000་ལོ་སྤྱིར་བཏང་གའི་ཌི་ལའིན་གྱི་ནང་ལོགས་ལ་བརྗེ་པོ་རྒྱག་ཡས་དེ་ཁོང་ཚོ་གིས་ག་འདྲའི་འདྲ་བོ་ཅིག་བྲིས་འདུག་ལབ་ན། སྟོང་ཕྲག་20་བྲིས། སྒོར་མོ་2000་ལོ་10་ར། 10་ཉི་མ་གཅིག་ལ་བརྗེ་ཆོག་གི་རེད་བེང་ནང་ལོགས་ལ་རེད། ཡིན་ནའི་ལས་གལ་སྲིད་ཁྱོད་རང་བེང་ཨེ་ཀའུན་ཊི་འདི་ནང་ལ་ཡོད་ན་ཌི་པོ་ཛིཊ་བྱས་ཡིན་ན་པེ་ཤ་བླུག་མཁན་ཡིན་པ་ཡིན་ན་ཁྱོད་རང་20 30 40 50་ག་ཚོད་བླུགས་ནས་བླུག་ཆོག་འདི་ནམ་རྒྱུན་འདྲ་བོ་རེད་ཤག་ར། སོང་ཙང་ངས་འོ་འདི་ད་རིང་གི་བརྙན་ཐུང་ནང་ལོགས་ལ་གསལ་བཤད་བྱེད་དགོས་བསམ་སོང་ར། ཡང་རིགས་གཅིག་ང་པེ་ཤ་བླུག་ཡས་དེ་ཡང་ཁྲི་2་མ་ཞིག་བླུག་ཡས་མེད་བསམ་སྲིད་པ་ར། འདི་མ་རེད་ཤག་ར། གལ་སྲིད་ཁྱོད་རང་ལ་2000་ལོ་སྟོང་ཕྲག་60་ཡོད་པ་ཡིན་ན་60་སྡེབ་གཅིག་ལ་ཁྱོད་རང་བླུགས་ནས་འགྲིག་ཤག་ཁྱོད་རང་ཨེ་ཀའུན་ཊི་ནང་ལོགས་ལ། ཨ་ནི་འོ་འདུག་བྱས། ཨ་ནི་མར་བཏོན་ཡས་ཡིན་པ་ཡིན་ན་ཁོང་ཚོ་གི་ད་ལྟའི་ཆ་ལ་ATM་ནང་ལོགས་མང་ཆེ་སྒོར་མོ་2000་ལོ་ཡར་བསྡུས་ཚར་བ་སོང་ཙང་སྒོར་མོ་500་མ་ཞིག་ཐོན་ཡོང་མ། ཡང་ཁྱོད་རང་500་བརྗེས་ན་500་བཏོན་ནས་འགྲིག་གི་འདུག་ར། གཙོ་བོ་འདི་བྱས་ར། ཨ་ནི་ད་ལྟའི་ཆ་ལ་ཨབ་ཌེ་ཊི་དམིགས་བསལ་གྱི་ཨབ་ཌེ་ཊི་ལབ་ན། གཅིག་འདི་ལས་ཤག་ར། གལ་སྲིད་ཁྱོད་རང་ཚོ་བེང་གི་ཨ་དྷར་ཀར་དང་གཅིག་ཡོད་ཨའི་ཌེན་ཊི་ཊི་པུ་རུཕ་སྟོན་ལབ་ན་འདི་དམིགས་བསལ་གྱི་གའི་ཌི་ལའིན་ནང་ལོགས་ལ་མི་འདུག་ད་ར། བེང་ཁོ་རང་གི་པེ་ཤ་ཁྱོད་བླུག་ཡ་རེད། ཁྱོད་རང་ཨ་དྷར་ཀར་དང་ཨའི་ཌེན་ཊི་ཊི་པུ་རུཕ་སྟོན་ལབ་ན། སྤྱིར་བཏང་ནས་ཁྱོད་རང་གི་ཕར་ལབ་ཡ་གི་ཐོབ་ཐང་འདུག་ག་ཅི་ལབ་ན་RBI་གི་རུལ་སི་ནང་ལོགས་ལ་པེ་ཤ་འདི་ལེན་དགོས་ཡོད་ཟེར་བ། འདི་སྒང་ལ་ཁྱོད་རང་གི་ཨ་དྷར་ཀར་སྟོན་ལབ་ཡ་དང་པེན་ཀར་སྟོན་ལབ་ཡ་དེ་འདྲའི་རུལ་སི་ནང་གལ་ཁུ་ཅིག་བྲིས་ཡོད་མ་རེད། ཡང་བེང་ཁ་ཤས་ཀྱིས་ཡང་ལྕགས་སུ་པོ་བཟོས་འདུག་ང་ཚོ་བོད་པ་གདོང་པ་མཐོང་བྱས་ནས་ཡང་དམིགས་བསལ་གྱི་ཡང་ཅིག་སྐད་ཆ་དྲིས་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་དེ་ལ་དུ་ཁྱོད་རང་མགོ་ཚོས་ཀྱི་ཡོད་དོན་དུ་ཕར་འགྲེལ་བཤད་རྒྱག་ཡ་རེད་ད་རོ། འདི་གི་RBI་གི་གའི་ཌི་ལའིན་གྱི་ནང་ལོགས་ལ་འདི་པེ་ཤ་བརྗེ་པོ་རྒྱག་ཡ་དེ་ལ་ཁྱོད་རང་གི་ཨ་དྷར་ཀར་དང་དེ་ཚོ་སྟོན་དགོས་ཡ་ཆགས་ཀྱི་ཡོད་མ་རེད་ཟེར་བ། ད་གལ་སྲིད་ཁྱོད་རང་གི་ད་ཡང་མི་གཞན་པའི་གི་ད་ལྟ་ATM་འཁྱེར་བྱས་མི་གཞན་པའི་གི་དེབ་འཁྱེར་ནས་ཡང་དེ་དུས་སྐབས་སུ་ལ་ཡང་དོ་བདག་སོ་སོ་གི་འགན་ཡིན་ཨ་དྷར་ཀར་དང་ག་རེ་ཡིན་སྟོན་ལབ་སྲིད་པ་རེད། ད་འདི་ཡང་གནས་སྟངས་ལོགས་ཀ་རེད། ད་ད་ལྟའི་ཆ་ལ་ངས་ག་རེ་སྐད་ཆ་བཤད་དགོས་རེད། སྒོར་མོ་2000་ལོ་འདི་གི་སྒང་ལ་ངས་སྐད་ཆ་བཤད་ཀྱི་ཡོད་རེད། སོ་སོ་དེ་རིང་ང་འགྲོ་བ་ཡིན། དེ་རིང་མར་ཕར་ཚུར་བེང་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བཤད་པ་ཡིན། སྐད་ཆ་དྲིས་པ་ཡིན་རེད། འདི་ལབ་དུས་སྐབས་སུ་ལ་བེང་སྒོར་མོ་2000་ལོ་10་ཡོད་པ་ཡིན་ན་ཁྱོད་རང་འདི་བརྗེ་པོ་བརྒྱབ་ནས་ཡང་འགྲིག་གི་འདུག་རེད། ཁྱོད་རང་ལ་འདི་གི་ཚབ་ལ་སྒོར་མོ་500་རག་སྲིད་པ་རེད། སྒོར་མོ་100་རག་སྲིད་པ་རེད། སྒོར་མོ་200་རག་སྲིད་པ་རེད་རེད། ཡང་མེད་ན་ཁྱོད་རང་གིས་འདི་དངུལ་ཁང་ནང་བླུགས་ནས་འགྲིག་གི་འདུག་རེད། ད་གལ་སྲིད་དངུལ་ཁང་ནང་ལ་བླུགས་ཡ་ཡིན་པ་ཡིན་ན་ཨ་ནི་སྟོང་ཕྲག་20 30 40 50 60་ག་ཚོད་བླུགས་ནས་དམིགས་བསལ་གྱི་ཁྱད་པར་མི་འདུག་ཁྱོད་རང་གིས་གལ་སྲིད་བེང་འདི་ལ་KYC་ཨབ་ཌེ་ཊི་ཡིན་པ་བྱས་རོ། ཨ་དྷར་ཀར་དང་པེན་ཀར་འདི་ཆ་ཚང་ཏག་ཏག་ཡོད་པ་ཡིན་ན་འདི་ག་ལ་བླུགས་པེ་ཤ་ཌི་པོ་ཛིཊ་བྱས་ཏེ་ནམ་རྒྱུན་འགྲོ་སྟངས་བྱེད་རོ། འདི་ད་ག་རང་གཅིག་པ་རེད་ཤག་རོ། སོང་ཙང་ད་ལྟའི་གི་ཆ་ལ་རྒྱ་གར་གྱི་ནང་ལོགས་ལ་ཅིག་བལྟས་པ་ཡིན་ན་རོ། ཁྲོམ་ར་ནང་ལོགས་བལྟས་པ་ན་ད་རྒྱ་གར་དེ་ཚོ་ཡང་མི་རིག་པ་ཞུ་ཡོད་རོ། ཁོང་ཚོ་གི་ཡང་འདྲ་མི་འདྲ་བཟོས་འདུག་ད། དཔེར་ན་རྣམ་པ་ཚོ་འདི་པར་འདི་གཟིགས། འདི་སྒང་ལ་ཁ་ཤས་ཅིག་གིས་ཤ་ཉོ་མཁན་ཁ་ཤས་ཅིག་གིས་ང་ཚོའི་སྒོར་མོ་2000་ལེན་གྱི་ཡོད་ཟེར། ཁྱོད་རང་སྒོར་མོ་ང་ཚོ་ལ་སྒོར་མོ་2000་སྤྲད། འདི་སྒང་ལ་ཁྱོད་རང་2100་གི་ཅ་ལག་ཁྱེར་ལབ་ཡ་ཅོ། ག་ཅི་ལབ་ན་2000་ལོ་འདི་ད་ལྟ་ལི་གལ་ཊེན་ཌར་རེད། ཁྱོད་རང་དངུལ་ཁང་ལ་འགྲོ་བ་ན་ཁྱོད་རང་དངུལ་ཁང་འདི་ཨེག་སེབ་བྱེད་དགོས་རེད། དེ་སོང་ཙང་མི་རིགས་གཅིག་ཁ་ཤས་ཡང་དངུལ་ཁང་ལ་འགྲོ་ཡ་ཉོབ་བྱས་ནས་ཁ་ཤས་ཀྱིས་ག་བྱེད་ཀྱི་འདུག་ལབ་ན་ཅ་ལག་ཉོ་ཡ་བྱས། ཁ་ཤས་ཀྱིས་ཡང་གསེར་ཉོ་མཁན་ཡང་མང་པོ་འདུག་ཇུ་ཝེ་ལ་རི་ལབ་ར་གསེར་འདྲ་བོ་དང་དེ་འདྲའི་ཉོ་མཁན་མང་པོ་འདུག་ཡ། ཨ་ནི་པེ་ཊྲོལ་པམ་ནང་ལོགས་ལ་ཅིག་ཁ་ཤས་ཚོང་ཁ་ཤས་ཅིག་རིགས་གཅིག་ག་ཅིག་ལ་ཁ་སང་གསར་འགྱུར་གཅིག་ནང་ངས་ག་རེ་མཐོང་སོང་ན། རིགས་གཅིག་པེ་ཊྲོལ་པམ་འདི་ཚོ་ཁོང་ཚོ་མ་ཡོང་བྱེད་ཀྱི་འདུག་སྒོར་མོ་2000་སྤྲད་པ་ཡིན་ན་ཁྱོད་སྒོར་མོ་1000་གི་སྣུམ་བླུག་དགོས་ཡོད་ལབ་ཡ་ཅོ། འདི་ཡང་ཁྲིམས་འགལ་ཆགས་འགྲོ་གི་རེད། སྤྱིར་བཏང་སོ་སོ་སྣུམ་ག་ཚོད་དགོས་འདི་བླུག་གི་རེད་མ་གཏོགས་སྒོར་མོ་1000་གི་འདི་ཡིན་གཅིག་མིན་གཅིག་ཅིག་འགྲོ་སོང་བཏང་དགོས་ཡོད་མདོག་མདོག་བཤད་ཀྱི་འདུག་ཁོང་ཚོ་གིས། འདི་སོང་ཙང་རྣམ་པ་ཚོ་ངོས་ནས་ད་ལྟའི་ཆ་ལ་སྒོར་མོ་2000་འདི་འགྲོ་གི་ཡོད་རེད་ད། རེད་བ། ག་བར་ལ་བཏང་ནས་འགྲིག་གི་ཡོད་རེད། ལེན་མཁན་གཅིག་གིས་ལེན་གྱི་ཡོད་རེད་ཡ། འདི་སོང་ཙང་ཡང་མ་ཡིན་འཁྲབ་མཁན་ཡང་མང་པོ་ཅིག་སླེབས་འགྲོ་གི་འདུག་ར། སོང་ཙང་སྒོར་མོ་2000་ད་སྙིང་རྗེ་རིགས་གཅིག་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པའི་ནང་ལོགས་ལ་མང་པོ་ཡོད་རེད་ཡ། ཡི་གེ་ཀློག་མ་ཤེས་བྲིས་མ་ཤེས་བྱེད་མཁན། མགོ་སྐོར་ཡང་སྒོར་མོ་2000་སྒོ་རྒྱག་ཚར་རེད་ཟེར་བ། ཨ་ནི་ཁྱོད་ང་སྒོར་མོ་2000་སྤྲད། ཨ་ནི་ངེད་ཀྱིས་ཁྱོད་ལ་སྒོར་མོ་1500་ཀེ་ཤི་སྤྲད་དགོས་ལབ་ཡ་དེ་འདྲ་ཡང་དེ་འདྲའི་རིགས་མང་པོ་ཡོད་རེད་ད། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་རོགས། ད་ལྟའི་ཆ་ལ་སྒོར་མོ་2000་འདི་མུ་མཐུད་ནས་འགྲོ་གི་ཡོད་རེད་རོ། རྒྱ་གར་གཞུང་གི་RBI་གའི་ཌི་ལན་སི་གི་སྤྱི་ཟླ་9་པའི་གི་ཚེས་30་བར་དུ་སྤྲད་ཡོད་རེད། འདི་གི་རྗེས་ལ་ཡང་ཁོ་ཚོ་གི་ད་ལྟ་ཁ་སང་གསར་འགྱུར་གཅིག་ནང་ལ་ག་རེ་ཐོན་འདུག་ལབ། སྤྱི་ཟླ་9་པའི་གི་ཚེས་30་རྗེས་ལ་ཡང་ཁྱོད་རང་པེ་ཤ་དེ་འགྲོ་ཡ་ནམ་རྒྱུན་འགྲོ་གི་རེད་ཟེར་བ། ད་དེ་ག་ལེ་ག་ལེ་ཁོ་ཚོ་གི་མར་བཅད་ཡ་མེད་པ་བཟོས། ཁོ་ཚོ་གི་ད་ལྟ་པོ་ལི་སི་ཞིག་འདུག་ཀླིན་ནོཊ་པོ་ལི་སི་ལབ་ཀྱི་འདུག་ར། འདི་གི་སྒོར་མོ་2000་ལོ་དེ་རྦད་ཁོ་རང་མེད་པ་བཟོས་ཀྱི་ཁོ་ཚོ་ཐབས་ཤེས་བཏང་གི་འདུག་ར། སྡེབ་གཅིག་ལ་མ་བཅད་པ་བྱས་ག་ལེ་ག་ལེ་ད་མི་དེ་ཚོ་དངུལ་ཁང་ནང་ལོགས་ལ་འདུག་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱས་ནས་ག་ལེ་ག་ལེ་ག་ལེ་འདུག་ཆགས་ཀྱི་རེད་བ། འོ་འདི་ངེད་ཀྱི་རྣམ་པ་ཚོ་ལ་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་དམིགས་བསལ་གྱི་ད་ཨབ་ཌེ་ཊི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། སོང་ཙང་སྒོར་མོ་2000་ལོ་འདི་བརྗེ་པོ་བརྒྱབ་ནས་འགྲིག་གི་འདུག་ཡང་མིན་ན་དངུལ་ཁང་ནང་བླུགས་ནས་འགྲིག་གི་འདུག་དངུལ་ཁང་ནང་བླུགས་ཡ་ཡིན་པ་ནི་གལ་སྲིད་ཁྱོད་རང་དེ་ལ་དངུལ་ཁང་ད་ག་རང་དེ་ཡོད་པ་ཡིན་ན་ནམ་རྒྱུན་འདྲ་ང་ཚོ་ཌི་པོ་ཟིཊ་བྱེད་ཀྱི་ཡོད། དེ་ལ་དམིགས་བསལ་གྱི་སྟོང་ཕྲག་30 40 50 སྒོར་མོ་2000་ལོ་10 20 30་ག་ཚོད་ཡོད་ནས་བླུགས་ཡ་འདུག་སོང་ཙང་ཐུགས་ལྷོད་ལྷོད་བྱས་ནས་དངངས་སྐྲག་མ་བྱེད་རོགས་བྱེད། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ད་ལྟའི་དུས་ཚོད་ཡོད་རེད། སྤྱི་ཟླ་9་པའི་གི་ཚེས་30་འདི་གི་རྗེས་ལ་ཡང་རྒྱ་གར་ཁོ་རང་ཚོ་གི་དུས་ཚོད་ད་དུང་ཡང་འགྱངས་ཡ་རེད་ཤག་རེད་བ། སོང་ཙང་གཅིག་གི་དངུལ་དེ་འདྲ་ཕོན་ཆེན་པོ་ཡོད་པ་ཡིན་ན་ག་ལེ་ག་ལེ་གང་མགྱོགས་མགྱོགས་བྱེད་རོགས་བྱེད་རོགས། ཞེ་དྲག་ཕོན་ཆེན་པོ་ཞེ་དྲག་མེད་པ་ཡིན་ན་ཨ་ནི་འབུམ་གཅིག་གཉིས་གསུམ་དེ་འདྲའི་གི་ནང་ལོགས་ལ་ཡོད་པ་ཡིན་ན་ཨ་ནི་ག་དུས་བརྗེ་བརྗེ་འདྲ་བོ་ཅིག་རེད་ཤག་དམིགས་བསལ་བྲེལ་བ་བྱེད་དགོས་ཡ་དང་དངངས་སྐྲག་སྐྱེ་དགོས་ཡ་དང་དེ་འདྲའི་གལ་ཁུ་ཅིག་མི་འདུག་ར། སོང་ཙང་ངས་འདི་བརྙན་ཐུང་འདི་ཡང་གཅིག་མི་རིགས་གཅིག་ང་ཚོ་ལོ་ཚད་ད་མང་ཆེ་མགོ་ཚོས་ཀྱི་ཡོད་རེད། གསར་འགྱུར་ལྟ་གི་ཡོད་རེད། བྲིས་ཤེས་ཀྱི་ཡོད་རེད། ཀློག་ཤེས་ཀྱི་ཡོད་རེད། ཡིན་རིགས་གཅིག་ང་ཚོ་གི་བོད་པའི་ནང་ལོགས་ལ་ཡང་གཅིག་ཀློག་མ་ཤེས་མཁན་བྲིས་མ་ཤེས་མཁན་དེ་འདྲས་ཅིག་ཡོད་རེད་བ། དེ་ཚོ་ཡང་དངོས་གནས་ཅིག་དངངས་སྐྲག་བྱེད་ཀྱི་འདུག་བ། དངངས་སྐྲག་ལ་དཔག་པའི་ཨ་ནི་མགོ་སྐོར་ཐེབས་འགྲོ་གི་འདུག་བ། རྒྱ་གར་ནང་ལོགས་ལ་མགོ་སྐོར་བཏང་མཁན་མང་པོ་ཡོད་བ། སོང་ཙང་དེ་འདྲའི་རིགས་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་སོ་སོ་སྒོར་མོ་2000་དེ་ཨ་ནི་དུས་ཚོད་བྱུང་བ་ཡིན་ན་ཕར་བརྗེས་ནས་འགྲིག་གི་འདུག་ཡང་མིན་ན་དངུལ་ཁང་ནང་བླུགས་ནས་འགྲིག་གི་འདུག་རོ། སོང་ཙང་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། སོང་ཙང་ད་རིང་གི་བརྙན་ཐུང་གི་བཟོ་ཡ་གི་ངའི་དགོས་པ་རྒྱུ་མཚན་གཙོ་བོ་འདི་ད་ག་རང་ཆགས་ཀྱི་འདུག་ཨ་ནི་ཅིག་གི་འདིའི་སྒང་ལ་ད་དུང་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་འོ་ད་ལྟ་ཡི་གེ་བྲིས་ས་མཆན་བྲིས་ས་ཀོ་མེན་ཊི་ནང་ལོགས་ལ་ཨ་ནི་བྲིས་ནས་འགྲིག་གི་རེད་རོ། རྣམ་པ་ཚོ་ད་ང་ཚོ་ད་ལྟ་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་ཅིག་གི་ཡང་སྒོར་མོ་2000་ལོ་རྫུན་མ་དང་དེ་འདྲའི་སྒང་ལ་ཡང་ཅིག་སླེབས་སྲིད་པ་རེད། སོང་ཙང་ང་ཚོ་ཚང་མ་ད་ལྟ་རྒྱ་གར་གཞུང་གི་ད་ལྟ་ཅིག་ཡོད་རོ། RBI ཁོང་ཚོ་གི་ད་ལྟ་དྲ་རྒྱ་གི་ནང་ལོགས་ལ་བལྟས་བྱས་ནས་ཨ་ནི་སྒོར་མོ་2000་ལོ་འདིའི་སྒང་ལ་ཨ་ནི་ཏོག་ཙམ་ང་ཚོ་ཚང་མ་མཉམ་དུ་ལྟ་གི་ཡིན་རོ། ག་རེ་ག་རེ་ལྟ་དགོས་ཡོད་ཅིག་ཡོད་རོ། དེ་ད་ལྟ་ང་རྣམ་པ་ཚོ་སི་ཀི་རིན་ལ་གཟིགས་རོགས་བྱེད་རོགས། མཉམ་དུ་ལྟ་དགོས་རོ་ང་ཚོ་ཚང་མ། དེ་མདུན་གྱི་ད་ལྟ་དྲ་རྒྱ་དེ་ལ་གཟིགས་པ་ཡིན་ན་Reserve Bank of India ཁོ་རང་ཚོ་གི་ད་ལྟ་དྲ་རྒྱ་གི་བརྒྱུད་ལམ་ཐོག་ནས་སྒོར་མོ་2000་འདིའི་སྐོར་ལ་ང་ཚོ་ཁྱུག་ཙམ་མར་ལྟ་གི་ཡིན་རོ། སོང་ཙང་ཁོང་ཚོ་གི་ད་ལྟ་མདུན་གྱི་མདུན་ཤོག་དེ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་རེད་རོ། སོང་ཙང་ཨ་ནི་དེ་ལ་ད་ལྟ་གི་སྤྱིར་བཏང་དེ་ལ་ནོཊ་ཚང་མ་སྤྲད་ཡོད་རེད། ང་ཚོ་རྣམ་པ་ཚོ་དེ་གཟིགས་པ་ཡིན་ན་སྒོར་མོ་2000་བྱས། ཨ་ནི་500་ལོ་ལ་ག་འདྲས་ལྟ་དགོས་ཡོད་མེད་རོ། ཨ་ནི་སྒོར་མོ་200་ལ་ག་རེ་ལྟ་དགོས་ཡོད་མེད་རོ། ཨ་ནི་སྒོར་མོ་100 50 20 ཆ་ཚང་བྱས་ཡོད། ད་ད་ལྟའི་ཆ་ལ་ང་ཚོ་སྒོར་མོ་2000་ཡིན་དུས་སྐབས་སུ་ལ་སྒོར་མོ་2000་ལ་འདུག་སེ་མནན་པ་ཡིན་ན། ཨ་ནི་དེ་འདྲའི་འདྲ་བོ་ཅིག་ཤར་གྱི་རེད་རོ། དེ་ལ་རྣམ་པ་ཚོ་དེ་གཟིགས་པ་ཡིན་ན་observe the reverse ལབ་ན་རྒྱབ་འགྲོ་གི་ར། observe ལབ་ན་ད་ང་ཚོ་observe བྱས་རེད་ད་རོ། སོང་ཙང་ང་ཚོ་སྒོར་མོ་2000་ལོ་ལ་གནད་འགག་ག་རེ་ག་རེ་ལྟ་དགོས་ཡོད་མེད་ཅིག་ཡོད་རོ། ཚང་མ་གཟིགས་རོགས་བྱེད་རོ། དང་པོ་དེ། དང་པོ་དེ་དེ་གཟིགས་པ་ན་དང་པོ་དེ་ལ་རྣམ་པ་ཚོ་གི་སྒོར་མོ་2000་ལོ་འདིའི་སྒང་ཟུར་དེ་ལ་2000་གི་དེ་འདྲའི་བྲིས་བཞག་རྒྱུ་ཅིག་ཡོད། Registered denomination number can be seen when note held against the light. གློག་གི་སྒང་ལ་བཞག་པ་ཡིན་ན་ཁོ་སྒོར་མོ་2000་དེ་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད། འདི་གི་ནང་ལོགས་ལ་ཞིབ་ཕྲ་ཡོད། དེ་འདྲའི་འདྲ་བོ་ཅིག་རེད། དང་པོ་དེ་ཁོང་དེ་འདི་ལྟ་ཡ་བྱེད། ཨ་ནི་གཉིས་པ་དེ་ལ་དེ་གཟིགས་པ་ཡིན་ན་སྒོར་མོ་2000་ཡང་དེ་འདྲའི་འདྲ་བོ་ཅིག་ནང་ལོགས་ཀྱི་དེ་ཞིག་འདུག་དེ་ལ་རི་མོ་ཞིག་འདུག་རི་མོ་དེ་ལ་ཡག་པོ་ཅིག་བལྟ་བ་ཡིན་ན་སྒོར་མོ་2000་མཐོང་གི་ཡོད་རེད། Latent Image with Denominational Numeral 2000, which can be seen the bank note is held for 45 degree. རྣམ་པ་ཚོ་སྒོར་མོ་2000་འདི་ཌི་གྲི་45་འདུག་བྱས་ནས་བཀྱགས་པ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་དེའི་དངོས་པོ་དེ་གསལ་པོ་མཐོང་གི་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་གསུམ་པ་འདི་དེ་ལ་གཟིགས་པ་ན་གསུམ་པ་འདི་འདི་རེད། འདི་ད་ལྟ་ denominational numeric number of Devanagari. Devanagari གི་ཁོ་རང་ཚོ་ནམ་བར་བྲིས་སྟངས་བྱོས་རོ། འདི་ཆགས་དགོས་རེད། གསུམ་པ་འདི་རོ། ཨ་ནི་བཞི་པ་འདི་ཨ་ནི་དཀྱིལ་མ་ལ་ག་འདི་ཅིག་ཡོད་ཅིག་འདི་ད་ཚང་མ་དཔེ་གསལ་པོ་རེད་རོ། ཨ་ནི་འདི་གི་རྗེས་ལ་ད་ལྟ་ལྔ་པ་འདི། ལྔ་པ་དེ་ལ་རྣམ་པ་ཚོས་ད་ལྟ་གྷན་དྷི་ཇི་གི་ད་ལྟ་རས་ཅིག་གྱོན་འདུག་བ། སྒང་ལ་རས་འདི་གི་ཟུར་དེ་ལ་ཡོད། ཨ་ནི་མའི་ཀྲོ་ལེ་ཊར་ལབ་རེད། ཡི་གེ་དཔེ་ཆུང་ཆུང་ཡོད། ད་འདི་ད་དཔེ་ཆེ་ཤེལ་རྒྱང་ཤེལ་བཏང་ནས་ལྟ་ཡ་འདི་འོ་འདི་ལ་བྷ་རཏ་ལབ་ནས་བྲིས་ཡོད་རེད་བ། དེ་ལ་འདི་བྱས་རེད་བ། ཨ་ནི་དྲུག་པ་འདི་གཟིགས་པ་ཡིན་ན་པེ་ཤག་གི་དཀྱིལ་ལ་ད་ལྟ་ཅིག་འདུག་བ། ག་རེ་པ་ལ་སི་ཊིག་ཡོད་ཀྱི་འགྲོ་ཞིག་འདུག་འདི་ཚོན་ཁྲ་འདི་ད་ལྟ་འདི་green to blue། ལྗང་གུ་ནས་སྔོན་པོ་ལ་འགྱུར་འགྲོ། རྣམ་པ་ཚོ་གི་ལྟ་སྟངས་ཅིག་དེ་ལ་དེ་འདྲའི་ཅིག་ལྟ་བ་ཡིན་ན་རོ། Color shift window security thread with inscription Bharat RBI and 2000. Color thread changes from green to blue when note is tilt. Note is tilt ལབ་ན་དེ་ཅིག་འགུལ་སྐྱོད་འགྲོ་ཅིག་བཏང་བ་ཡིན་ན་ཨ་ནི་ཁོ་གི་ད་ལྟ་ཚོན་ཁྲ་ཅིག་ཡོད་རོ། ཚོན་ཁྲ་འདི་ཁོ་རང་ལྗང་གུ་ནས་ཅིག་ནས་སྔོན་པོ་ལ་འདུག་བྱས་ནས་འགྱུར་འགྲོ། འདི་ལྟ་སྟངས་ཅིག་ཡོད། འདི་ལྟ་ཡ་བྱེད་རོ། བདུན་པ་དེ། བདུན་པ་དེ་ལ་ guarantee clues, governor signature of promise clues, RBI emblem towards the right. འདི་ད་ལྟ་ག་ཝར་མེན་ཊི་གི་ད་ལྟ་སིག་ནེ་ཅར་དང་དེ་ཚོ་ཆ་ཚང་ཅིག་ནམ་བར་བདུན་པ་ལ་འདུག་བྱས་ནས་ལྟ་ཡ་ཡོད་རེད་རོ། ནམ་བར་བརྒྱད་པ་ལ་གཟིགས་པ་ཡིན་ན་བརྒྱད་པ་འདི་ད་ལྟ་འདི་སྟོང་པ་རེད་དོ། དེ་ལ་འདུག་ཀི་ལིག་བྱས་པ་ན་འདུག་ཡར་ལྟ་བ་ཡིན་ན་ང་ཚོ་གི་དཀྱིལ་མ་ལ་གྷན་དྷི་ཇི་ད་ལྟ་ཁོ་རང་ཡོད་དགོས་ཅིག་མཐོང་གི་རེད་ཡོ། ཨ་ནི་དགུ་པ་འདི་ལ་གཟིགས་པ་ཡིན་ན་དགུ་པ་འདི་ numeric panel number growing from smaller to big, top left side, bottom right side. དེ་འདི་ནམ་བར་བྲིས་སྟངས་ཅིག་འདུག་འདི་ནམ་བར་རྣམ་པ་ཚོ་དེ་ལ་ནམ་བར་འདྲ་མི་འདྲ་མཐོང་གི་རེད། འདི་ནམ་བར་འདི་ག་འདྲ་འགྲོ་སྟངས་ཅིག་ཡོད་རེད་བ། ཆུང་ང་ནས་ཆེར་ཆེར་ཆེར་འགྲོ་གི་རེད་ད། ཡང་རྣམ་པ་ཚོ་དེ་ལ་གཟིགས་པ་ནི་ནམ་བར་འདི་ཆེ་ནས་ཆུང་ང་འགྲོ་གི་ན་ཡང་འདི་དངུལ་འདི་ཕལ་ཆེར་རྫུན་མ་རེད་ད། སོང་ཙང་འདི་དོ་སྣང་ཡིན་གཅིག་མིན་གཅིག་བྱེད་རོགས། ནམ་བར་འགྲོ་སྟངས་ཅིག་ཡོད་རེད། དཔེར་ན་ད་དེ་ལ་ནམ་བར་3 5 6 7 8་འགྲོ་ཅིག་ཡོད་ན་འདི་ཆུང་ང་ནས་ཆེར་ཆེར་ཆེར་ཡར་འགྲོ་གི་རེད་ཡ། དགུ་པ་དེ་དོ། Numeric growing small to big. ཆུང་ང་ནས་ཡར་ཆེ་རུ་ཆེ་རུ་འདུག་བྱས་འགྲོ་གི་རེད་རོ། ཨོ་ཁེ། ད་10་པ་དེ་ལ་གཟིགས་པ་ཡིན་ན་10་པ་དེ་ལ་རྣམ་པ་ཚོ་དེ་གཟིགས་པ་ཡིན་ན་དེ་ལ་ད་ལྟ་སྒོར་མོ་2000་ཞིག་འདུག་འདི་གི་ཞིབ་ཕྲ་འདི་གི་ནང་ལོགས་ལ་ denominational numeral with a rupee symbol 2000 color changing ink. འདི་ཡང་ཨ་ནི་བ་ནི་ལྟ་བ་ཡིན་ན་ཁོ་གི་ཀ་ལར་འདི་འགྱུར་བ་འགྲོ་གི་རེད། Green to blue རོ། On the bottom right. དེ་ཟུར་ལ་ཡོད་པ་ཡིན་ན་དེ་ཟུར་ལ་འདུག་ད་ལྟ་ཟུར་དེ་ཡོད་རྒྱུ་དེ་ཡང་ཚོན་ཁྲ་དེ་ green to blue change བྱེད་ཀྱི་རེད་རོ། ཨ་ནི་11་དེ་ལ་གཟིགས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཨ་ཤོ་ཀ་པི་ལར་ལབ་ཡོད་རོ། ཁོང་ཚོ་གི་ཟུར་དེ་ལ་གཡས་ཕྱོགས་དེ་ལ་ཁོང་ཚོ་གི་ཨ་ཤོ་ཀ་པི་ལར་དེ་ཡོད་རེད་རོ། ཨོ་ཁེ། 12་དེ་ལ་གཟིགས་པ་ཡིན་ན་ད་12་དེ་སུ་ག་ཅིག་ལབ་ན་ང་ཚོ་མིག་མ་མཐོང་རྒྱུ་རིགས་ཡོད་ཞ་ར་དེ་ཚོ་གི་ཆེད་དུ་རེད་རོ། For visually impaired, interlinear rice printing of Mahatma Gandhi portrait, Ashoka pillar, emblem and blade. འདི་མིག་ཞ་ར་དེ་ཚོ་ལ་ཡང་ཁོ་ཚོ་ལྟ་ཡ་ཆེད་དུ་གྷན་དྷི་ཇི་གཅིག་བྱས་རོ། ཨ་ནི་འདི་སྒང་འདི་ལ་བྱས། ཨ་ནི་སྒང་འདི་ཟུར་འདི་ལ་བྱས། ཨ་ནི་སེང་གེ་འདི་ལ་ཚང་མ་སྒོར་མོ་2000་ལོ་དེ་འདྲའི་ལག་པ་འཆང་ནས་མིག་གིས་ཚོར་ནས་ཡོད་ལྟ་ཡ་ཅིག་ཡོད། འདི་ཁོ་རང་ཚོ་འདི་ནང་ལོགས་ལ་ཡོད་རེད་ཡོད། ཨོ་ཁེ། ཨ་ནི་13་འདི་འདི་ཟུར་འདི་ལ་ད་ལྟ་འདི་ཡོད། ཁོ་རང་ཚོ་འདི་ཡང་དམིགས་བསལ་གྱི་མིག་མ་མཐོང་གི་རིགས་འདི་ཚོ་རེད། ཟུར་ལ་རྟགས་ཅིག་འཐེན་ཡོད། འོ་འདི་ཏིས་ར་བ་རུ་བ་འདྲ་བོ་ཅིག་ཡོད། འདི་ཁོ་རང་ཚོ་ཆེད་དུ་རེད་རོ། འོ་འདི་བྱས་རོ། འདི་ང་ཚོ་གི་རི་བར་སི་བྱེད། ད་རྒྱབ་འདི་ལ་ལྟ་བ་ཡིན་ན་རྒྱབ་འདི་ལ་ད་ཞེ་དྲག་ཡོད་མ་རེད། མང་ཆེ་མདུན་ལ་འདུག་ཨ། རྒྱབ་འདི་ལ་ལྟ་བ་ཡིན་ན་ཨ་ནི་ year of printing note འདི་པི་རིན་ཊི་ག་དུས་བྱས་ཡོད་མེད་རོ། ཤོག་གུ་འདི་ག་དུས་བཏོན་ཡོད་མེད་2016་ལ་བཏོན་ཤག་རོ། དེ་བྲིས་འདུག་ཨ། ད་ག་ནང་བཞིན་གྱི་དེ་ལ་ད་ལྟ་མིག་ཤེལ་ཞིག་སླེབས་འདུག Swachh Bharat logo with slogan. Swachh Bharat གི་ད་ལྟ་ལོ་གོ་བརྗོད་ར་ལས་རྟགས་བརྗོད་ར་འདི་མདུན་ལ་བྱས་རོ། འདིའི་སྒང་ལ་གྲུ་བཞི་འདིའི་ནང་ལ་ཡི་གེ་ཞིག་འདུག་16་འདི། 16་འདིའི་ནང་ language panel toward the center འདིའི་ནང་ལོགས་ལ་རྒྱ་གར་ཁོ་རང་གི་སྐད་རིགས་བརྗོད་ར་འདི་ཆ་ཚང་ཅིག་དེ་ལ་ཤར་འགྲོ་འདུག་ར། ཨ་ནི་17་འདི Motif of Mangalyaan reflecting country first venture of interplanetary space. ད་རྒྱ་གར་འདི་ཁོ་རང་ཚོ་གི་ད་ལས་རྟགས་འདྲ་བོ་རེད། འདི་ནང་ལ་ད་ཞེ་དྲག་ལྟ་ཡ་མི་འདུག་ར། གཙོ་བོ་ཨོབ་ཛར་བྱེད་ས་དང་པོ་འདི་ནོ་ཊི་བདུན་ཅིག་འདུག་བདུན་འདི་ལ་མང་ཆེ་ལྟ་ཡ་འདུག་ར། སོང་ཙང་རྣམ་པ་ཚོ་འདི་ཆ་ཚང་ཅིག་བསྐྱར་དུ་གཟིགས་ཡ་ཡིན་པ་ན་འདི་ཝེབ་སའིཊ་འདི་ངེད་ཀྱི་བ་ལིང་ལ་བཞག་དགོས་ར། དེ་ལ་རྣམ་པ་ཚོ་ལྟ་ཡ་ཡོད་རེད། ཁྱོད་རང་ཚོ་སྒོར་མོ་200་གཅིག་པོ་མ་རེད། ད་སྒོར་མོ་500་གི་ནོ་ཊི་བས་རྣམ་པ་ཚོ་དེ་གཟིགས་པ་ན་སྒོར་མོ་500་ལ་ཡང་ག་རེ་ག་རེ་ལྟ་དགོས་ཡོད་མེད་མང་ཆེ་ད་འདྲ་བོ་འདྲ་བོ་སླེབས་ཀྱི་རེད། འདི་ནང་ལོགས་ལ་འདུག་འདི་ཆ་ཚང་ཅིག་སླེབས་ཀྱི་རེད་ར། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།